ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ལོ་འཁོར་རེ་རེར་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་བཏོན་གྱི་ཡོད་པ་རེད། ཁ་སང་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས་སྙན་ཐོ་ངོ་སྤྲོད་དང་དགའ་བསུ་གནང་པའི་སྐབས་ལ། འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ནི་ཨ་རིའི་ཕྱི་འབྲེལ་སྲིད་ཇུས་དང་ཕྱི་སྲིད་ལྷན་ཁང་ཁོང་སྐུ་སྒེར་བཅས་ལ་གལ་ཆེན་པོ་ཆགས་ཀྱི་ཡོད་ཅེས་གསུངས་ཡོད་པ་དང་། བོད་སྐོར་ལ་ཁོང་གིས་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་མུ་མཐུད་དུ་བོད་ནང་དམ་དྲག་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག། Chinese government continues to commit genocide and crimes. རྒྱ་ནག་གཞུང་གིས་མུ་མཐུད་དུ་ཤིན་ཅང་ནང་གཙོ་བོ་ཁ་ཆེ་ཡུ་གུར་གཙོས་པའི་གྲངས་ཉུང་མི་རིགས་རྣམས་རྩ་གཏོར་གཏོང་བ་དང་འགྲོ་བ་མིའི་རིགས་ལ་ནག་ཉེས་བསགས་བཞིན་ཡོད་པ་དང་། ཧོང་ཀོང་ནང་མུ་མཐུད་དུ་གཞི་རྩའི་རང་དབང་དང་རང་སྐྱོང་རྡོག་རོལ་གཏོང་བ། བོད་ནང་མུ་མཐུད་དུ་འཆར་གཞི་ལྡན་པའི་སྒོ་ནས་དམ་དྲག་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག། And to carry out systematic repression in Tibet. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ། བོད་སྐོར་གྱི་སྙན་ཐོ་འདི་ལ་གནད་དོན་གཙོ་བོ་གསུམ་གྱི་ཐོག་ནས་གཟིགས་ཀྱི་ཡོད་པ་དང་། གཙོ་བོ་ནི་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་ཏུ་ཕྱིན་ཡོད་རེད་ཅེས་གསུངས་སོང་། གཅིག་དེ། འདས་མ་ཐག་པའི་ལོ་དེ་2021ལོའི་ནང་ལ་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་གནས་སྟངས་སྐོར་ལ་ཅིག་ཁོང་ཚོས་བསྡུ་རུབ་གནས་ཚུལ་ཚང་མ་བསྡུ་རུབ་བྱས་བཞག་པའི་ཆ་དེ། ད་འདིའི་ནང་བོད་མི་འཛིན་བཟུང་བྱས་པ་ག་རེ་བྱུང་ཡོད་མེད། ཡང་མིན་ན་གར་སོང་ཆ་མེད་བྱུང་བ་ག་རེ་བྱུང་མེད། ཁོང་ཚོ་ལ་སོགས་པ་འདི་ཚོའི་དཔེར་ན་མཚན་འགའ་ཤས་བཏོན་གནང་འདུག་པ། འདི་ཚོ་གཅིག་དེ་རེད། བོད་ནང་གི་ཆབ་སྲིད་བཙོན་པའི་གྲངས་འབོར་ལྟ་བུ་ཆ་བཞག་པ་ཡིན་ན། 2020 ཐམ་པའི་ད་20 ཐམ་པ་ཟེར་བ་མ་རེད། ལོ་སྔོན་མའི་གི་སྙན་ཐོ་འདིའི་ནང་ལ་ཡིན་པ་ཡིན་ན། ཆབ་སྲིད་བཙོན་པའི་གྲངས་འབོར་དེ་273ལྷག་ཙམ་མ་ཞིག་འཁོད་གནང་ཡོད་མ་རེད། དེ་དུས་ཡིན་དུས་ད་ད་རེས་འདི་ནང་ལ་ཡང་ཕལ་ཆེར་500ཡིན་ཡོད་མེད་ཀྱི་ད་ཅིག་ཕལ་ཆེར་500ནས་ཡར་བརྒལ་བའི་བཟོ་འདྲ་བྱས་འདི་འདྲ་གི་ཚད་གཞི་ཅིག་ཁོ་ཚོས་ཅིག་གཟིགས་གནང་ཞིག་འདི་གནས་ཚུལ་འབྱུང་ཁུངས་སྣ་ཚོགས་ལ་གཟིགས་བྱས། ད་འདི་གིས་ག་རེ་བསྟན་དགོས་ཟེར་ན། བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་ཇེ་སྡུག་རུ་ཕྱིན་པ་དང་ལ་སོགས་པ་འདི་འདྲས་ཅིག་བསྟན་དགོས། གསུམ་པ་འདི་ལ་ད་འདི་གནས་ཚུལ་བཏོན་པ་འདི་ཚོའི་ཐོག་ནས་དཔྱད་ཞིབ་བཟོ་འདྲ་བྱེད་ཡ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལོའི་ལོ་འདིའི་ནང་ཆ་བཞག་པ་ཡིན་ན། བོད་མི་ཚོ་ལ་ཅིག་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཅིག་གཏན་འབེབས་བྱེད་ཀྱི་ཡོད་པ་འདི་ད་རིང་འདི་ནང་གསལ་པོ་ཞེ་པོ་ཅིག་གང་ལྟར་བོད་ནང་བོད་མི་ཚོས་ཁོ་རང་ཚོ་དཔལ་འབྱོར་གྱི་གོ་སྐབས་ཡིན་པ་ཡིན་ནའི་རེད། སློབ་གསོའི་གོ་སྐབས་ཡིན་པ་ཡིན་ནའི་འདི་ཚོ་ཚང་མ་ལ་རྒྱ་རིགས་དང་མ་འདྲ་བ་ཅིག་ཐ་དད་ཅིག་བྱེད་ཀྱི་ཡོད་པ་འདི་ད་རིང་འདི་ནང་ལ་འདི་འདྲ་བཏོན་གནང་ཤག། སྙན་ཐོ་ནང་གསལ་བ་ལྟར། བོད་ནང་མི་གར་སོང་ཆ་མེད་དང་བཀག་ཉར་བཙོན་འཇུག་བྱེད་རྒྱུ་ཚོ་རྒྱུ་རྐྱེན་ཐུག་ས་ནི་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་ཉར་བ་སོགས་༧གོང་ས་མཆོག་དང་འབྲེལ་བ་ཆགས་ཡོད་པ་སྙན་ཐོ་ནང་གསལ་འདུག། འདི་ནི་བོད་མིར་ཡིད་ཆེས་མ་བྱས་པ་དང་མཐོང་ཆུང་བྱས་པ་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་གིས་ཡིད་ཆེས་བྱེད་ཀྱི་མེད་པ་དང་། རྒྱ་ནག་གཞུང་གིས་བོད་མིར་མཐོང་ཆུང་བྱེད་ཀྱི་ཡོད་པ་དང་། བོད་མིའི་ངོ་བོ་ལ་སྲུང་སྐྱོབ་བྱེད་ཀྱི་མེད་པ་དེ་ཚོ་གསལ་པོ་ཞེ་པོ་ཅིག་ཐོན་ཡོང་དུས། བོད་མི་ནང་ལོགས་ཡིན་ན་སེམས་ནང་གི་ཅིག་གི་དཀའ་རྙོག་སེམས་ཁྲལ་བཟོ་ན་དང་སེམས་འཚབ་བཟོ་བློ་འཚབ་འདི་ཚོ་ཚང་མ་ཕྱི་ལོགས་ཐོན་དགོས་ཡ་ཐོན་ཡོང་ཡ་ཆགས་པ་འདི་ཚོའི་གི་ད་གཞི་རྩ་གཅིག་འདི་ཆགས་ཀྱི་ཡོད་ས་རེད། ཕྱི་སྲིད་ལྷན་ཁང་གི་བོད་སྐོར་གྱི་སྙན་ཐོ་ནང་བོད་ནང་ལ་བོད་མིའི་ཐོབ་ཐང་དང་རང་དབང་རྡོག་རོལ་བཏང་པ་རྣམས་སྡེ་ཚན་སོ་སོ་བྱས་པ་སྙིང་བསྡུས་བཀོད་འདུག་པ་མ་ཟད། བཙན་བྱོལ་དུ་ཡོད་པའི་བོད་མི་ཚོ་ལ་རྒྱ་ནག་གཞུང་གིས་ནང་མི་ཉེ་འབྲེལ་བརྒྱུད་སུན་གཙེར་དང་བྱ་ར་བྱེད་བཞིན་ཡོད་པ་བཏོན་ཡོད་པར་བརྟེན། བྱེད་སྟངས་དེ་རིགས་ནི་རྒྱ་ནག་གཞུང་གིས་བཙན་བྱོལ་བོད་པའི་སྤྱི་ཚོགས་དཀྲུག་ཐབས་བྱེད་ཀྱི་ཡོད་རེད་ཅེས་བུ་ཆུང་ཚེ་རིང་ལགས་ཀྱིས་གསུངས་སོང་། རྒྱ་ནག་ཕྱི་ལོགས་ཀྱི་ཡོད་པའི་བོད་མིའི་སྤྱི་ཚོགས་ནང་ལ་རྒྱ་ནག་གཞུང་གིས་སིམ་འཛུལ་བྱས་བྱས་གང་ལྟར་བོད་མིའི་སྤྱི་ཚོགས་དཀྲུག་པ་དང་། བོད་མིའི་སྤྱི་ཚོགས་ནང་ལ་ཅིག་མ་མཐུན་པ་བཟོ། བོད་མིའི་སྤྱི་ཚོགས་ཀྱི་བོད་མི་ཚོ་གི་རྒྱ་ནག་གཞུང་གི་བྱ་སྤྱོད་དེ་ཚོ་ལ་ཅིག་བློ་གཏད་བྱེད་ཐུབ་ཡ་བཟོ་ཡ་ཐབས་ཤེས་སྣ་ཚོགས་བྱས་པའི་ཐབས་ཤེས་བྱེད་བཞིན་པ་རེད། ད་འདི་དཔེར་ན་བྷའི་ཌེན་སྲིད་གཞུང་ལྟ་བུ་ཡིན་པ་ཡིན་ན་ཁོང་ཚོས་འདི་ཟེར་གྱི་འདུག་ཅིག་ས་མཚམས་བརྒལ་བའི་བཙན་གནོན་ལྟ་བུ། Transnational Repression ཟེར། ད་འདིའི་གི་གནད་དོན་ཐོག་ནས་དཔེར་ན་ཨ་མི་རི་ཀ་ལྟ་བུ་ཡིན་ན་ཨ་མི་རི་ཀའི་མི་སེར་ཡིན་མཁན་བོད་མི་ཚོ་ལ་རྒྱ་ནག་གཞུང་ཚབ་རེད། ད་ག་ནང་བཞིན་རྒྱ་ནག་གཞུང་གི་ད་འཐབ་ཕྱོགས་གཅིག་གྱུར་ལ་སོགས་པ་ཁོང་ཚོས་གི་བོད་མིའི་སྤྱི་ཚོགས་ནང་ལ་དཀྲུག་ཤིང་ག་འདྲ་རྒྱག་དགོས་མིན་དེ་ཚོའི་ཐོག་ལ་དམ་དྲག་བྱས་བྱས་ཁོང་ཚོས་བརྩི་དགོས་ཡ་དེ་རྒྱུ་མཚན་ད་གཞི་རྩ་འདི་ཐུག་ཡོད་ཟེར། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ཁ་སང་སྙན་ཐོ་ངོ་སྤྲོད་གནང་པའི་སྐབས་ལ། འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་དམངས་གཙོ་དང་ཁྲིམས་ཀྱི་དབང་སྒྱུར། འགྲོ་བ་མིའི་ཐོབ་ཐང་ཉམས་ཆག་དང་གུས་བརྩི་མི་ཞུ་མཁན་སྟབས་མི་ལེགས་པ་ཞིག་ལ་མུ་མཐུད་དུ་མང་དུ་ཕྱིན་ཡོད་རེད་ཅེས་གསུངས་འདུག། In few places have the human consequences of this decline been as stark as they are in the Russian government's brutal war. ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་མུ་མཐུད་དུ་ཉམས་ཆག་དང་རྡོག་རོལ་ཕྱིན་ས་མངོན་གསལ་དོད་ཤོས་ནི་ཨུ་རུ་སུའི་གཞུང་གིས་ཡུ་ཀེ་རེན་ལ་དམག་བརྒྱབ་པ་དེ་ཡིན། དམིགས་བསལ་དུ་ཉེ་ཆར་གྱི་བདུན་ཕྲག་ཁ་ཤས་ནང་ཨུ་རུ་སུའི་བཙན་འཛུལ་ནས་ཐར་བའི་ཡུ་ཀེ་རེན་གྱི་གྲོང་སྡེ་དང་གྲོང་ཁྱེར་ཁག་ནང་གདུག་རྩུབ་ཆེན་པོ་བཏང་པའི་དཔང་རྟགས་མང་པོ་ཐོན་ཡོད། ལག་པ་གཉིས་རྒྱབ་ལ་བསྡམས་ནས་ལམ་ཁར་གཡུགས་པའི་ཕུང་པོ་དང་། ཡང་གླུ་གར་ཁང་དང་མེ་འཁོར་བབས་ཚུགས། སྡོད་ཁང་ཐོག་བརྩེགས་བྱས་པའི་ནང་མི་ཡོད་བཞིན་དུ་གཏོར་བཤིག་བཏང་པ་ང་ཚོས་མཐོང་ཡོད་རེད་ལ། སྐྱེ་དམན་དང་བུ་མོ་ཚོར་བཙན་གཡེམ་བྱས་པ། བདེན་དཔང་བྱས་པའི་སྐད་ཆ་དང་། དམག་གིས་མཐའ་བསྐོར་བའི་ཞི་བའི་མི་སེར་རྣམས་ལྟོགས་ཤི་དང་འཁྱག་ཤི་ཐེབས་ཡོད་རེད་ཅེས་གསུངས་འདུག། དྲུང་ཆེ་བྷི་ལིན་ཀེན་གྱིས་འཛམ་གླིང་རྒྱལ་ཁབ་200མིན་ཙམ་གྱི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེ་དངོས་ཡོད་དང་དྲང་པོ་ཞིབ་ཚགས་སྒོ་ནས་ཕྱོགས་སྒྲིག་བྱས་པ་དང་། དགྲ་དང་གྲོགས་གཉིས་ཀར་རྒྱལ་སྤྱིས་ངོས་འཛིན་བྱས་པའི་ཐོབ་ཐང་གི་ཚད་གཞི་གཅིག་གི་ཐོག་ནས་འཇལ་ཡོད་ཅེས་བརྗོད་འདུག། Even as this report looks outward to countries around the world, སྙན་ཐོ་འདིས་ཕྱི་འཛམ་བུ་གླིང་གི་རྒྱལ་ཁབ་གཞན་རྣམས་ལ་ལྟ་བཞིན་ཡོད། ཨ་མི་རི་ཀའི་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་གི་ཚད་གཞི་གཅིག་པ་ཡིན་ལ། ཨ་རིའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཆ་ནས་སྐྱོན་ཡོད་པ་རྣམས་འཛིན་སྐྱོང་གི་ལས་ཉིན་དང་པོ་ནས་ངོས་ལེན་བྱེད་ཀྱི་ཡོད་ལ། སྐྱོན་རྣམས་ས་གདན་འོག་ལ་མ་སྦས་པར་ཕྱི་གསལ་ནང་གསལ་སྒོ་ནས་ཡོ་བསྲང་བྱེད་ཀྱི་ཡོད་ཅེས་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་གསུངས་འདུག། don't exist or sweeping them under a rug. གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།